དགེ་བའི་བཤེས་གཉེན་ཆེན་མོ་མཆོག་ལ་ནི་འཚམས་འདྲི་དང་བཅས། ངའི་དྲི་བ་འདི། རྒན་གྱིས་ད་ལྟ་སྤྱི་གཞི་ཤེས་ཀྱི་མཚན་ཉིད་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་དེ་ཨ་ནི་གཞི་ཤེས་ཀྱི་མཚན་ཉིད་བཞག་ནས། དེ་ལ་ཡིན་ན་ཨ་ནི་འབྲས་ཡུམ་ལ་རིང་བའི་གཞི་ཤེས་ནས་འབྲས་བུ་ལ་ཉེ་བའི་གཞི་ཤེས་གཉིས་ཐམ་པ་བཤད་ཀྱི་འདུག་སྐབས་འདི་ལྡན་གྱི་མཚན་ཉིད་དེ་ལྡན་གྱི་གཞི་ཤེས་དེ་ཡིན་ན་ཨ་ནི་འབྲས་ཡུམ་ལ་རིང་བའི་གཞི་ཤེས་དང་འབྲས་བུ་ལ་ཉེ་བའི་གཞི་ཤེས་གཉིས་ཀྱི་གྲངས་ངེས་ཀྱི་རེད་ངེས་ཀྱི་མ་རེད། གལ་ཏེ་ངེས་ཀྱི་ཡོད་པ་ཡིན་ན། ཉན་ཐོས་དགྲ་བཅོམ་རྟོགས་པ་མངོན་སུམ་གྱི་ཐེག་པ་ཆེན་པོའི་ཚོགས་ལམ་གྱི་རྒྱུད་ལ་གཞི་ཤེས་ཀྱི་དེ་གཞི་ཤེས་དེ་འབྲས་བུ་ལ་ཉེ་བའི་གཞི་ཤེས་རེད་པས། འབྲས་བུ་ལ་རིང་བའི་གཞི་ཤེས་རེད། དེ་ལན་གཅིག་ཕུལ་རོགས་གནང་དང་། དང་པོ། ལགས་སོ། དེ་གྲངས་ངེས་ཀྱི་མ་རེད་ཟེར། རྒན་ཁྱོད་རང་ཆོས་ཅན་བརྩི་ཡ་ད་ག་རང་རེད། ང་ཚོས་གྲངས་ངེས་ཀྱི་མ་རེད་ཟེར་ཆོས་ཅན་ད་ག་རང་བརྩི་གི་རེད། ལགས་སོ། ལགས་སོ། དེ་གི་དྲི་བ་གཅིག་དྲི་བ་གཉིས་གོ་སྐབས་ཕུལ་ད། ལགས་སོ། དེ་ནི་དེའི་མཚན་ཉིད་ཀྱི་དེ་ལ་ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ལབ་དགོས་འདུག་ཐེག་དམན་གྱི་རྟོགས་རིགས་ལབ་དུས་ད་གང་ཟག་གི་བདག་མེད་རྟོགས་པའི་རྟོགས་པ་གང་དང་གང་ཡིན་ན་ཕལ་ཆེར་རྟོགས་རིགས་ལ་འདོད་དགོས་ཀྱི་ར། ཐེག་དམན་གྱི་རྟོགས་རིགས་ཡིན་ལབ་དགོས་ཀྱི་ར། ལགས་སོ། དེ་གི་ཉན་ཐོས་མཐོང་ལམ་པ་ཞིག་འདུག་ཉན་ཐོས་མཐོང་ལམ་པས་ཨ་ནི་ཆོས་གང་ཡང་རུང་བ་སུ་ཨ་ནི་བདག་མེད་པ་རྟོགས། ཆོས་གང་ཡང་སུ་བདག་མེད་པ་རྟོགས་ན་ཆོས་ཐམས་ཅད་བདག་མེད་རྟོགས་པའི་ངེས་པ་མེད་ར། མེད་སོང་ནས་དེ་འདྲ་བོ་ཨ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཨ་ནི་ཆོས་གང་ཡང་རུང་བ་རྟོགས་པའི་གང་ཡང་རུང་བ་སུ་གང་ཟག་གི་བདག་མེད་རྟོགས་པའི་ཚུལ་དུ་རྟོགས་པའི་རྟོགས་པ་ཞིག་ཡོད་མེད། དེའི་རྟོགས་པ་དེ་ཡང་རྒན་གྱི་ད་ལྟ་མཚན་ཉིད་དེ་ལ་ལྟོས་ན་ཡང་གཅིག་གཞི་ཤེས་ཐར་པའི་ཨ་ནི་ང་རང་རྟོགས་པ་དེ་ངོས་ཟིན་ལས་ཁོང་གི་དེ་གཞི་ཤེས་ཐར་གི་རེད་ཐར་གི་མ་རེད་ལབ་དྲི་བ་ཅིག་ད་དེ་རྒན་དྲི་བ་དེ་གསལ་པོ་རང་ཅིག་གོ་མ་སོང་ད། ཐེག་དམན་འཕགས་པའི་རྒྱུད་ཀྱི་གང་ཟག་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་དེ་ལ་ཡིན་པས། རྒན་དེ་ཉན་ཐོས་མཐོང་ལམ་པ་ཞིག་ཡོད་ར། ཉན་ཐོས་མཐོང་ལམ་པས་ད་ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས། ཆོས་གང་ཡང་རུང་བ་སུ་གང་ཟག་གི་བདག་མེད་ཡིན་པ་མངོན་སུམ་དུ་རྟོགས་ཀྱི་རེད། ཡིན་ན་ཡང་ཆོས་གང་ཡང་རུང་བ་སུ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ན་ཆོས་ཐམས་ཅད་གང་ཟག་གི་བདག་མེད་ཡིན་པ་མངོན་སུམ་དུ་རྟོགས་པའི་ངེས་པ་མེད་ར། མེད་ར། དེ་ཁྱད་པར་ཡིན་པ་རེད། ཨོ་ཁྱད་པར་མེད་སོང་ནས་དེ་ཡིན་ལ་ཨ་ནི་ཡང་བོན་གང་ཡང་རུང་བ་སུ་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་རྟོགས་པ་ཅིག་ཡོད་ར། གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོགས་པ། རྟོགས་པ་ཅིག་ཡོད་ར། ཡིན་དྲི་བ་རྡོག་རྡོག་ཅིག་གནང་རོགས། ཨོ་ལགས་སོ་ལགས་སོ་ད་ག་ར། ཨོ་གང་ཟག་གི་བདག་མེད། ཨོ་ད་དེ་གཞི་ཤེས་རེད་པས་ཟེར་དེ་དྲི་བ་དེ་ར། ཨོ་དེ་རེད། དེ་རྟོགས་པ་དེ་རྟོགས་པ་དེ་རྟོགས་པ་དེ་ར། གཞི་ཤེས་རེད། གཞི་ཤེས་རེད། གཞི་ཤེས་ཡིན་ན་མངོན་སུམ་ཡིན་པའི་ཁྱབ་པ་ཁས་ལེན་གྱི་མ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ད་རང་རེད། ད་དྲི་བ་གནང་མཁན་བསྟན་འཛིན་ཀུན་ཁྱབ་ལགས་རེད་ཤག་དེའི་རྗེས་ལ་འཇིགས་མེད་ཀྱིས་དེ་ནས་གྲ་སྒྲིག་གནང་རོགས་གནང་། ངའི་དྲི་བ་དེ། ད་ལ་གཞི་ཤེས་སྐོར་ནས་ད་གཞི་ཤེས་ནས་ད་མངོན་སུམ་གྱིས་མ་ཁྱབ་གསུང་གི་འདུག་ཨ། ལགས་སོ་ལགས་སོ། ད་སྦྱོར་ལམ་ལ་གཞི་ཤེས་འདྲ་བོ་ཞིག་ད་འབྲེལ་བ་ཡོད་མེད་ད་མི་ཤེས་ཏེ། ལགས་སོ་ལགས་སོ། སྦྱོར་ལམ་ལ་སྦྱོར་ལམ་རིགས་བཞི་ཟེར་བཤད་ཀྱི་འདུག་ཨ། སྦྱོར་ལམ་རིགས་བཞི་གི་སྤང་བྱ་དེ་ལ་ད་རྟོག་པ་བཞི་བཤད་ཀྱི་རེད་བ། རྟོག་པ་བཞི་རིམ་པ་བཞིན་དུ་སོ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 ་ལ་ད་བཞག་གི་རེད་བ། དེ་བཞག་འོང་དུས་ཚོགས་ལམ་གནས་སྐབས་སུ་ག་རེ་ཟེར་ནས་དེ་གི་གཉེན་པོ་མི་འགྲོ་ཚུལ། སྤང་བྱ་བཞི་དེ་གི་གཉེན་པོ་མི་འགྲོ་ཚུལ། དམིགས་བསལ་གྱི་སྦྱོར་ལམ་ལ་རེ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 ་ཅིག་རྟོག་པ་བཞི་དེ་ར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 ེ་བཞག་ནས་བཞག་དགོས་རྒྱུ་མཚན། ཨ་ནི་ཁ་སང་དྲི་བ་ཁ་ཤས་ཅིག་གིས་དེ་ནས་གང་ཟག་རྫས་འཛིན་གྱི་རྟོག་པ་དེ་ཉོན་སྒྲིབ་ཡིན་པ་དེ་འདྲ་གསུངས་ཡོད་རེད་ཟེར་སྐད་ཆ་བཤད་ཀྱི་འདུག་ར། ལགས། ཨ་ནི་དེ་ཉོན་སྒྲིབ་མ་ཡིན་ཚུལ་འདྲ་བོ། དེའི་སྐོར་ནས་ཅིག་དང་། དེ་ནས་ད་ལ་མཁྱེན་པ་གསུམ་ཡོད་ཨ། མཁྱེན་གསུམ་དེ་རིམ་པ་བཞིན་དུ་བཞག་དང་། གཞི་ཤེས་དང་ལམ་ཤེས་གཉིས་ཀྱི་ད་ཅིག་དམིགས་རྣམ་དང་དེ་རིགས་སྒོ་ནས་ཅིག་གཞི་མཐུན་ཡོད་མེད་ཡིན་ནའི་རེད། གསུམ་རིམ་པ་བཞིན་དུ་བཞག་དགོས་རྒྱུ་མཚན་ག་འདྲ་རེད། ལགས་སོ། དང་པོ། གཞི་ཤེས་ལ་མངོན་སུམ་ཡིན་མི་དགོས་ན་ཨ་ནི་ག་ཟེར་ད་སྦྱོར་ལམ་པའི་རྒྱུད་ལ་ད་དང་པོ་ཉིད་ནས་རིགས་ངེས་པར་མ་གཏོགས་སྤྱིར་བཏང་ཉན་ཐོས་དགྲ་བཅོམ་པ་དེ་ལ་ཡོད་ཆོག་གི་རེད་བ། ད་དང་པོ་ཉིད་ནས་རིགས་ངེས་པའི་སྦྱོར་ལམ་པ་དེ་ཚོའི་རྒྱུད་ལ་གཞི་ཤེས་ཡོད་རེད་ཡོད་མ་རེད་ཟེར་ན་དེ་གཞི་ཤེས་ཡོད་མ་རེད། གཞི་ཤེས་དེ་ལ་ཨ་ནི་ཁོ་མངོན་སུམ་ཡིན་མི་དགོས་ན་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཅིག་ཡིན་དགོས་རེད་ཟེར་དེ་ཞུ་ཡ་གཅིག་ཡིན་རེད་བ། ད་གཉིས་ནི་ད་ལྟ་དེ་རྒན་གྱིས་ད་ལྟ་དེ་སྤྱིར་བཏང་ད་དྲི་བ་དེ་འདི་ཟེར་རེད་འདུག་བ། རྒན་སྦྱོར་ལམ་སྐབས་སུ་སྦྱོར་ལམ་ཤེས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཞེས་བྱ་དུས། དེའི་སྐབས་སུ་ནི་རྣམ་རྟོག་བཞི་པོ་ལྡན་བསྟན་པ་གསུངས་ཏེ། རྣམ་པར་རྟོག་པ་བཞི་པོ་དེ་ཨ་ནི་སྤང་བྱ་གི་ཚུལ་དུ་ལྡན་གྱི་རེད་ཟེར་ནས་གསུངས་ཏེ། རྒན་གྱིས་དེ་སྤང་བྱ་གི་ཚུལ་དུ་ལྡན་ཚུལ་ག་རེ་རེད་གསུངས་རོ། དེ་ཅི་སྟེ་དེ་འདུག་ཟེར་རྒན། ད་ལྟ་དེ་གཟུང་རྟོག་དང་འཛིན་རྟོག་གཟུང་རྟོག་དེ་ལ་གཉིས་དང་འཛིན་རྟོག་དེ་ལ་གཉིས་ཟེར་ནས་རོ། འཛིན་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས། གཟུང་རྟོག་དེ་ལ་ཀུན་ནས་ཉོན་མོངས་གཟུང་རྟོག་དང་རྣམ་བྱང་གཟུང་རྟོག་ཟེར་ནས། དེ་བཞི་དེ་ག་འདྲ་བཞག་གི་རེད་ཟེར་ན། སྤང་བྱ་གི་ཚུལ་གྱིས་ལྡན་ཟེར་ནས་སྤང་བྱ་གི་ཚུལ་དུ་ལྡན་ཚུལ་དེ། ཁོ་སྔོན་འཇུག་འགོག་ནུས་པའི་ཆ་ནས་བཞག་ཡ་རེད་ད། རོ། དེ་ཚོགས་ལམ་ནས་འོ་ད་ཚོགས་ལམ་སྐབས་སུ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚོགས་ལམ་འགོག་མི་ནུས་ཚུལ་རེད་བ། ལགས་སོ་ལགས་སོ། འོ་ད་ངས་འདུག་ཟིན་ཞེས་པ་ར་ངས། ད་དེ་སྤང་བྱ་དེ་སྤྱིར་བཏང་ས་བོན་དང་བཅས་པ་དང་སྤོང་ཐུབ་མ་དེ་སྤང་བྱ་སྔོན་འཇུག་པ་དེ་འགོག་ནུས་པའི་ཆ་ནས་ཨ་ནི་དཔེར་ན་གཟུང་རྟོག་དེ་ལ་ཀུན་ནས་ཉོན་མོངས་གཟུང་རྟོག་དེ་སྔོན་འཇུག་པ་འགོག་པའི་ནུས་པའི་ཆ་ནས་ཨ་ནི་ད་ལྟ་དེ་སྦྱོར་ལམ་དྲོད། ཨ་ནི་དེ་རུ་རྩེ་མོ་བཟོད་པ་རིམ་པ་བཞིན་དུ་བཞག་གི་རེད་ད། དོ་ཟེར་ནས་བཞག་ད་ཚོགས་ལམ་ལ་དེ་མེད་པའི་རྒྱུ་མཚན་ག་རེ་རེད། སྟོང་ཉིད་རྟོགས་པའི་བློ་ནི་ཡོད་རེད་བ། ད་དོགས་པ་སླེབས་ཀྱི་རེད་བ་གིན། དེ་ཡིན་ན་དེ་སྟོང་ཉིད་རྟོགས་པའི་བློ་ཡོད་པ་ཙམ་གྱིས་དེ་གི་སྤང་བྱ་དེ་མངོན་གྱུར་འགོག་ནུས་ཀྱི་མ་རེད། ག་རེ་ཟེར་ན། སྟོང་ཉིད་ལ་སྒོམ་བྱུང་གི་མྱོང་བ་ཐོན་པ་མ་གཏོགས་དེ་ལ་མངོན་གྱུར་འགོག་ནུས་པའི་ནུས་པ་དེ་ཐོབ་ཀྱི་མ་རེད། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་མྱོང་བ་དེ་ག་དུས་ཐོབ་ཀྱི་རེད་ཟེར་ན། ཐེག་ཆེན་གྱི་གཞུང་ལམ་དྲོད་རྟོགས་པ་དང་དུས་མཉམ་དུ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་མྱོང་བ་དེ་ཐོན་གྱི་ཡོད་རེད་ད། དེའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། རྣམ་བཤད་སྙིང་པོ་རྒྱན་ནས། གཞུང་ལམ་ཆོས་ཅན། མཉམ་གཞག་ཡེ་ཤེས་དེ་སྟོང་ཉིད་ལ་གཉིས་སྣང་ནུབ་པ་མ་ཡིན་ན། གཉིས་སྣང་ནུབ་པ་ལྟར་སྣང་ཡང་གཉིས་སྣང་ནུབ་པ་ནི་མ་ཡིན་ནོ་ཟེར་ནས་འདུག་སེ་བྱས་ནས་གསུངས་ཡོད་རེད་བ་གིན། དེ་འདྲ་གཅིག་རེད། ད་དྲི་བ་གཅིག་དེ་ག་རེ་ཡིན་ད། གང་ཟག་རྫས་ཨ་ལས་ལགས་སོ། ཨ་ནི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དེ་ཨ་ནི་ག་རེ་རེད་ཟེར་ན། དེ་རང་རྒྱུད་པའི་ལུགས་ལ་ཤེས་སྒྲིབ་རེད་མ་གཏོགས་ཉོན་སྒྲིབ་མ་རེད་གིན། ག་རེ་བྱས་ནས་ཤེས་སྒྲིབ་བཞག་དགོས་རེད་ཟེར་ན། དེ་བདེན་འཛིན་ལ་བཞག་དགོས་རེད། ལུགས་འདི་ལ་བདེན་འཛིན་ཨ་ནི་ཤེས་སྒྲིབ་ཟེར་བཞག་གི་མ་གཏོགས་ཉོན་སྒྲིབ་ཟེར་བཞག་གི་མ་རེད། རང་གི་དམིགས། དཔེར་ན་རྫས་འཛིན་ལ་དམིགས་ནས་ལོངས་སྤྱོད་བྱའི་བདེན་པར་ཞེན་པ་ཟེར་གི་འདུག་རྫས་འཛིན་རྟོག་པ་ཟེར་དེ་རང་གི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་ལ་དམིགས་ནས་ལོངས་སྤྱོད་བྱའི་བདེན་པར་ཞེན་པའི་ཞེན་རིག་དེ་རྫས་འཛིན་རྟོག་པའི་གི་མཚན་ཉིད་བཞག་ཡོད་རེད་བ། ད་འགྲིག་སོང་འགྲིག་སོང་རྒན་ཁོང་། འཇིགས་མེད་ལགས་སུ་ཡིན་ན་འཇིགས་མེད་ཁོང་ལ་དྲི་བ་གནང་རོགས་གནང་། དེ་འདི་རྗེས་ལ་དེ་ད་ནོར་འཛོལ་མེད་ན་ངོར་འཛོལ་མེད་ན་ཤེས་ཀྱི་མི་འདུག་ར། དེ་དྲ་གྲོགས་ནས་གནང་རོགས་གནང་། ཐོག་མ་དེ་ལ་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་གུས་མོའི་དྲི་བ་དེ་ག་རེ་ཡིན་ཞུ་ན། རིན་པོ་ཆེ་མཆོག་གིས་ག་རེ་ཟེར་འདི་ལ་སྲིད་མཐའ་འགོག་བྱེད་ཀྱི་མཚན་ཉིད་འདི་ལ་ར་མ་རེད། སྲིད་པའི་རྩེ་ལ་མི་གནས་པའི་ལམ་ཤེས་ཀྱི་མཚན་ཉིད་འདི་ལ། གཞི་ཀུན་རྫོབ་ཀྱི་དེ་སྲིད་མཐའ་འགོག་བྱེད་ཀྱི་རྟོགས་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་མཁྱེན་པ་དེ་བཞག་འདུག་ཨ་ནི་མཚན་གཞི་དེ་ལ་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་བཞག་འདུག་རིན་པོ་ཆེ་ལགས། དེ་ཡིན་ན་ར། མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་ལྟ་བུ་བཞག་པ་ཡིན་ན། དེ་འདྲའི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་མངོན་སུམ་ཚད་མ་གཅིག་བཞག་གི་རེད་དམ། གལ་སྲིད་དེ་བཞག་པ་ཡིན་ན་ཨ་ནི་དེའི་རྒྱུ་མངོན་སུམ་དེ་ལ་རྗེས་དཔག་ཚད་མ་གཅིག་དགོས་ར་གི་ལ། དེ་འདྲ་བའི་རྗེས་དཔག་ཚད་མ་དེ་ཨ་ནི་གཅིག་བཞག་པ་ཡིན་ན་དེ་བདེན་བཞི་མི་རྟག་སོགས་16་སྒྲུབ་བྱེད་ཀྱི་རིགས་པ་དེ་ཡང་གཅིག་ཡོང་བ་ཐལ་འགྲོ་གི་འདུག་བ། དེ་ཡིན་ན་ཨ་ནི་དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་གཅིག་ཡོད་རེད་དམ་ཡོད་མ་རེད། དྲི་བ་གཅིག་དེ་ཡིན་ར། ཨ་ནི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཐོང་ལམ་འདི་གིས་ག་འདྲས་སེ་སྲིད་མཐའ་འགོག་པར་བྱེད་ཀྱི་རེད། དེ་ཡིན་ན་ནམ་རྒྱུན་ཡིན་ན་སྲིད་མཐའ་འགོག་བྱེད་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་ཞི་མཐའ་འགོག་བྱེད་དེ་ལ་སྙིང་རྗེ་ཆེན་པོ་བཞག་གི་འདུག་བ། དེ་བཞག་ཡོད་ན་ཨ་ནི་ཡང་འགྲེལ་པ་དོན་གསལ་ལ་ཨ་ནི་ག་རེ་གསུངས་འདུག་ལབ་ན། དངོས་པོ་དང་དངོས་པོ་མེད་པ་དམིགས་པ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པར་གནས་པ་ཡིན་པ་ཤེས་པར་བྱའོ་ཞེས་པའི་སྐབས་སུ་སྒྲུབ་བྱེད་བཀོད་ཡོང་དུས་ཨ་ནི་ག་རེ་ཟ། སྙིང་རྗེ་ཆེན་པོ་དེ་སྲིད་མཐའ་འགོག་བྱེད་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞི་མཐའ་འགོག་བྱེད་ལ་བཞག་འདུག་བསམ་སོང་ར། དེ་ནམ་རྒྱུན་གྱི་གོ་རིམ་ལྟར་མ་འགྲོ་བ་བྱས་ནས་ཞེས་པའི་འགྲེལ་པ་དོན་གསལ་སྐབས་སུ་གོ་རིམ་དཀྲུགས་ནས་བཞག་དགོས་པའི་རྒྱུ་མཚན་ག་རེ་ཡོད་ན། ལགས་སོ། ད་དྲི་བ་ཁག་གསུམ་རེད་བ་ཆགས་ཟེར་བ། ད་དང་པོ་དེ་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་ཀྱི་རྟོགས་རིགས་སུ་གནས་པའི་དེ་ད་ལྟ་བདེན་བཞིའི་ཆོས་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་ཟེར་དེ་བློ་བྱེ་བྲག་པ་གཅིག་བཞག་གི་རེད་པས་ཟེར་ན་དེ་བཞག་གི་མ་རེད་ཟེར་ཞུ་ཡ་ཡིན། སེམས་ཅན་གྱི་རྒྱུད་ལ་དེ་འདྲ་གི་བློ་བྱེ་བྲག་པ་མངོན་སུམ་གཅིག་གིས་ཚང་མ་རྟོགས་པ་ཅིག་ཡོད་མ་རེད་ད། རོ། དེ་དྲི་བ་ལན་ད་ཏོག་ཏོག་ཞུ་ཡ་བ་རོ། དེ་གཅིག་བྱས། དེ་གཉིས་པ་དེ་ཨ་ནི་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་གི་འདུག་ཟེར། དེ་ངས་ཏོག་ཙམ་བྱས་ནས་བཞག་མི་བཞག་པ་ཏོག་ཙམ་བྱས་ནས་ཁ་ཅིག་གིས་ཏོག་ཙམ་བྱས་ནས་གསལ་པོ་བྱས་ནས་བཀག་བཞག་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་ལ་དེ་ཐེག་ཆེན་ལུགས་ལ་བྱས་ན་ཏག་ཏག་འགྲིག་གི་བ་རེད་ད། ག་ཅི་ཟེར་ན་ཐེག་ཆེན་ལུགས་ལ་བྱས་བཤད་པ་ཡིན་ན། ད་ལྟ་དེ་བདེན་འཛིན་དང་དེ་ཚོ་ཉོན་མོངས་ཆགས་བསྡད་རེད་བ། མ་གཏོགས་ལུགས་འདི་ལ། ད་ལྟ་དེ་འཁོར་བའི་སྐྱོན་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་དེ་ལ་འཁོར་བའི་སྐྱོན་སྟོན་པ་ཅིག་དགོས་པ་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དོན་དམ་འཇལ་བྱེད་ཀྱི་བློ་དེ་གིས་ཨ་ནི་འཁོར་བའི་སྐྱོན་དེ་མཐོང་ཐུབ་ཀྱི་མ་རེད་ད། དེ་བྱས་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་མཐའ་འགོག་བྱེད་ལ་བཞག་མ། ད་ལྟ་རྒན་གྱིས་མ་གི་ཟེར། ད་ལྟ་ཁྱོད་ཀྱིས་ད་ལྟ་དེ་འགྲེལ་པ་དོན་གསལ་ཚིག་འདྲ་བོ་བརྗོད་སོང་བ། དེ་སྲིད་མཐའ་འགོག་བྱེད་ཟེར་དེ་ཤེས་རབ་དེ་སྲིད་མཐའ་འགོག་བྱེད་ཡིན་ཟེར་ཏེ་དེ་སྐབས་སུ་གསུང་ཡ་དེ་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་གི་ཡོད་མ་རེད་དེ། དེ་ཉིད་རྟོགས་པའི་ཤེས་རབ་དེ་སྲིད་མཐའ་འགོག་བྱེད་ལ་བཞག་གི་མ་རེད་རོ། དེ་ནི་དྲི་བ་གཅིག་ག་རེ་དེ། འགྲིག་སོང་ལགས། དེ་ནས་འདི་རྗེས་ལ་ད་ནོར་འཛོལ་མིན་ས་རེད། ཡང་ན་ངོར་འཛོལ་ཅིག་རེད་ཤག་ཁོང་གིས་དྲི་བ་གནང་རོགས་གནང་། དེ་རྗེས་ལ་དེ་ནས་ ཐོག་མར་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། བློ་བཟང་ཆོས་སྐུ་གིས་གྲ་སྒྲིག་གནང་རོགས་གནང་ཞུ། ད་ལྟ་ངའི་དྲི་བ་འདྲ་བོ་ཞིག་རྒན་ལགས་ཅིག་གིས་ཞུས་ས་ཟེར་ར། ཡིན་ན་ཡང་ཡིན་གྱི་ཞུ་ཆོག་པ་བྱས་གང་ཟག་ལན་ཡག་པོ་གོ་མ་སོང་། ཨ་ནི་གཞི་ཤེས་ན། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་ཨ་ནི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་གང་རུང་ཡིན་པས་ཁྱབ་དང་མ་ཁྱབ་ཟེར་ར། ཁྱབ་ན། ཨ་ནི་ཐེག་དམན་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ནས། ཐེག་ཆེན་ལམ་ལ་ཞུགས་ག་ལ་མེད་གང་ཟག་དེའི་རྒྱུད་ལ་ཨ་ནི་གཞི་ཤེས་ཡོད་དམ་མེད། མེད་ན་ཨ་ནི་དེའི་རྒྱུད་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡོད་མ་རེད་པས། ཡོད་ན་ཨ་ནི་དེའི་རྒྱུད་ཀྱི་གཞི་ཤེས་དེ། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད་པས། ཡང་ན་ཨ་ནི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད་པས། ཨོ་ད་ག་རང་། གཞི་ཤེས་ལ་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་གང་རུང་ཡིན་པས་མ་ཁྱབ། དཔེར་ན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་ཚུལ་ཐེག་ཆེན་ལམ་དུ་ཞུགས་མཁན་མ་ཡིན་ན་རེད། ཐེག་ཆེན་ཚོགས་ལམ་པ་ཡིན་ན་རེད། ཐེག་ཆེན་སྦྱོར་ལམ་པ་ཡིན་ན་རེད། ཁོ་ཚོ་ཚང་མ་རྒྱུད་ཀྱི་གཞི་ཤེས་དེ། ཁོ་རྒྱུད་ཀྱི་དེ་གཞི་ཤེས་རེད། ཡིན་ནའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡང་མ་རེད། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡང་མ་རེད། དེ་གྲངས་ངེས་མ་རེད་ཟེར་ཞུ་ཡ་ཡིན། དེ་དྲི་བ་གཉིས་པ་ད་བློ་བཟང་ཆོས་སྐུ་གནང་ཚར་རེད། བློ་བཟང་ཆོས་སྐུ། བློ་བཟང་ཆོས་སྐུ། དེའི་རྗེས་ལ་དེ་ནས་བློ་བཟང་སྒྲོལ་མ་གིས་སྒྲ་འདྲི་གནང་ན། རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། རིན་པོ་ཆེ་མཆོག་གིས་ཨ་ནི་བདེན་འཛིན་གྱིས་བཅིངས་པའི་དོན་འདི་གཞི་དང་ལམ་དང་བདེན་པར་གྲུབ་མ་གྲུབ་བརྟགས་པ་ན་བདེན་པར་ཞེན་པ་ལས་མི་འདའ་བའི་དོན་ཡིན་ཏེ། སྔར་ཆོས་ཀྱི་གནས་ལུགས་ཐོས་བསམ་གྱིས་གཏན་ལ་མ་ཕབ་པའི་དབང་དུ་བྱས་པའོ་གསུངས་གནང་འདུག་ཨ་ནི་དེ་འདྲ་ཡིན་ན་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། འབྲས་ཡུམ་ལ་རིང་བའི་གཞི་ཤེས་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད། ཨ་ནི་དེ་ཚད་དེ་ཐེག་གི་རེད་ཐེག་མ་རེད། ཨ་ནི་དེ་དང་ཨ་ནི། འབྲས་ཡུམ་ལ་ཨ་ནི་དེ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ན་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པ་ཅིག་དགོས་རེད་བ། དེ་ཡིན་ན་ཨ་ནི་སྟོང་ཉིད་མ་རྟོགས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ཐེག་ཆེན་ལམ་དུ་ཞུགས་མཁན་གང་ཟག་གི་རྒྱུད་ཀྱི་གཞི་ཤེས་དེ་ཨ་ནི་འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཨ་ནི་རེད་འདུག་བ། ཨ་ནི་དེ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པ་མ་རེད་པས། ལགས་སོ། ད་ལྟ་དེ། བདེན་འཛིན་གྱིས་བཅིངས་པའི་དོན་དེ་ད་ག་རང་རེད། ནང་བཞིན་གཉིས་པོ་ཅིག་རེད་བ། གཞི་དང་ལམ་དང་བདེན་པར་གྲུབ་པ་བརྟགས་པ་ན་བདེན་པར་ཞེན་པ་ལས་མི་འདའ་བ། དེ་ཡང་། ད་ལྟ་དེ། སྔར་གནས་ལུགས་ཀྱི་ཐོས་བསམ་གྱིས་ཀྱང་གཏན་ལ་མ་འབེབས་པའི་དབང་དུ་བྱས་པའོ་ཟེར་ནས། ད་དེ་ལ་ཡང་ད་ལྟ་དེ་དྲི་བ་དེ་དེ་རེད་བ། ཐེག་དམན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། མི་མཐུན་ཕྱོགས་ཀྱི་གཞི་ཤེས་དང་། གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་རེད། དེ་ཡིན་ན་ད་ལྟ་དེ་དང་འགལ་འགྲོ་གི་འདུག་ཟེར་དྲི་བ་དེ་བཏང་པ་རེད་བ། ལགས་སོ། དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡང་མ་རེད། གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་ཡང་མ་རེད་དེ། གཞི་ཤེས་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་རུང་ཡིན་དགོས་མ་རེད། ལགས་སོ། ཕལ་ཆེར་དེ་གསལ་པོ་རེད་ཆགས་སོང་། ཨ་ནི་རྒན་ལགས་དེ་གསལ་པོ་ཆགས་མ་སོང་། ལན་གཉིས་པ་དེ་གི་ལན། སྟོང་ཉིད་མ་རྟོགས་པའི་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་དུ་སོང་བའི་ཐེག་ཆེན་ལམ་ལ་འཇུག་མཁན་གང་ཟག་གི་རྒྱུད་ཀྱི་གཞི་ཤེས་དེ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་མ་རེད་པས། མ་རེད། མ་ཡིན་ན་རྒན་ལགས་ནི་དེ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་ཟིན་པའི་རྒྱུ་མཚན་རེད་བ། ཨོ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་དྲི་བ་རྡོག་རྡོག་ཅིག་གནང་རོགས་བྱེད་དང་། ཐེག་ཆེན་འཕགས་པའི་རྒྱུད་ཀྱི་འཆིང་བ་ཡང་མ་རེད། ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཡང་མ་ཟིན་པ་རེད་ད། ཨ་ནི་རྒན་ལགས་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་ཟིན་ན་ང་རང་ཚོ་ཡིག་ཆ་གཅིག་པ་རེད་དོ། ཨ་ད་རྗེ་བཙུན་མས་ཨ་ནི་རྒན་ལགས་སྐབས་གསུམ་པའི་སྤྱི་དོན་ནང་ལ། དེའི་རྒྱུད་ལ་ནི་ཐབས་ཤེས་ཁྱད་པར་ཅན་མེད་པའི་ཕྱིར་ཏེ། དེའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཕྱིར་ཟེར་ན་མ་ཁྱབ་གསུངས་ད་དེ་དོན་གང་ཡིན་ན། སྐབས་གསུམ་པའི་སྤྱི་དོན་ནང་ལ། དེ་སྐད་མ་རེད། དེ་ལྟར་ཐབས་ཤེས་ཁྱད་པར་ཅན་དེའི་སྐབས་སུ་ཐབས་དང་ཤེས་རབ་ཟེར། ཐབས་དང་ཐབས་ཤེས་ཁྱད་པར་ཅན་ཟེར། ད་ལྟ་དེའི་སྐབས་སུ་མཚན་ཉིད་སྐབས་སུ་ཟུར་དེ་ཐབས་ཤེས་ཁྱད་པར་ཅན་འདྲ་གོ་མ་རེད་ད། ད་ལྟ་དེའི་མཚན་ཉིད་ཀྱི་ཟུར་ལ་ཐབས་ཤེས་ཁྱད་པར་ཅན་གཉིས་ཟེར། ད་ཐབས་ཤེས་ཁྱད་པར་གཉིས་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་དེ་ལ་སྦྱར་བ་རེད། དེ་ཕ་གི་དེ་ཐབས་ཤེས་ཁྱད་པར་ཅན་ཤེས་རབ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ལ་ཡང་གོ་འདུག་ཟེར་ནས་ཁ་ཅིག་གིས་རྩོད་པ་འདུག་ཟེར། བློ་བཟང་སྒྲོལ་མ་གིས་དྲི་བ་གནང་རོགས་གནང་། དེའི་རྗེས་ལ་དེ་ནས་སྙེ་ཐོག་ཉི་མ་གིས་དྲི་བ་གནང་རོགས་གནང་། ཐོག་མར་དེ་ལ་རིན་པོ་ཆེ་མཆོག་ལ་ཐུགས་ཞོགས་པའི་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་ཡི་དྲི་བ་དེ་ཡང་གཞི་ཤེས་སྐོར་ལ་ཡིན། ད་ཨ་ནི་རིན་པོ་ཆེ་མཆོག་གིས་གཞི་ཤེས་དེ་ཁ་ས་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་དེ་དམན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་བཅུ་དྲུག་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་བཞག་གནང་འདུག་དེ་ཡིན་པ་ཡིན་ན་ཨ་ནི་ད་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ལ་ཨ་ནི་དེ་ཡིན་པའི་ཁྱབ་པ་ཡོད་ར། ཁྱབ་པ་ཡོད་པ་ཡིན་ན་ཨ་ནི་ད་ང་ཚོའི་ཡིག་ཆ་ལ་ག་རེ་གསུངས་ཡོད་རེད་ལབ་ན། བླ་མ་རྗེ་བཙུན་པས་ཨ་ནི་སྐབས་གསུམ་པའི་མཐའ་དཔྱོད་ནང་ལོགས་ལ། ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་ན་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡིན་པས་ཨ་ནི་ཁ་ས། དངོས་བསྟན་བསྟན་བྱའི་གཙོ་བོ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡིན་པས་ཁྱབ་ཟེར་བ་མི་འཐད་དེ། གཞི་ཤེས་དེ་ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཨ་ནི་དེ་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དོན་མངོན་པར་རྟོགས་པ་རྒྱན་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་གསུངས་ར། འདི་ཡིན་དུས་ཨ་ནི་རིན་པོ་ཆེ་གིས་ཞུ་ཡ་དེ་བྱས་ན་ཨ་ནི་གཞི་ཤེས་དེ་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་ཨ་ནི་ག་རེ་ཟེར་བདེན་བཞི་མི་རྟག་བཅུ་དྲུག་མངོན་སུམ་རྟོགས་པའི་དམན་ལམ་སྔོན་དུ་མ་སོང་བའི་གང་ཟག་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་བཅུ་དྲུག་མངོན་སུམ་རྟོགས་པའི་བློ་དེ་ཆགས་ཀྱི་རེད་པས་ལབ་ནས་ཞུ་ཡ་ཡིན། དྲི་བ་གཅིག་འོ་ད་དེ་འགལ་བ་གང་ཡོད་མ་རེད། ད་གཅིག་པ་ར་ད། ད་གཅིག་པ་ཆགས་ཀྱི་མི་འདུག་རིན་པོ་ཆེ་ལགས། གཞི་ཤེས་རང་ལྡོག་པ་དེ། ད་ལྟ་དེ་ངས་མཚན་གཞི་བཞག་ར་མ་གཏོགས་མཚན་ཉིད་བཞག་ཡོད་མ་རེད་རོ། མཚན་ཉིད་བཞག་ཡོད་ན་ཁྱོད་རང་གནོད་བྱེད་དེ་བཏང་ན་ཏག་ཏག་ཆགས་རེད་ད། ག་ཟེར་ན་ངས་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཞོག་ལབ་ན། ད་གཙོ་བོ་འདྲ་བོ་དེ་མཛུབ་གུ་བཙུགས་ཟེར་ན་བཙུགས་ས་འདྲ་བོ་དེ་ག་རེ་རེད་ཟེར་ན། དམན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་སོགས་16་རྟོགས་པའི་བློ་དེ་རེད། དེ་ཡིན་ན་ཨ་ནི་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན་ཁྱབ་ཐལ་ལབ་ན་ཆགས་ཀྱི་མ་རེད། དེ་ང་ཚོའི་ཡིག་ཆ་ནས་གསལ་པོ་ཡོད་རེད་བ། གཞི་ཤེས་ཆོས་ཅན་གཙོ་ཡོད་རེད་བ། གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཡིན། གཞི་ཤེས་ཡིན་ན་ཡང་དེ་ཡིན་པས་མ་ཁྱབ་ཟེར་ནས། ད་གཞི་ཤེས་དེ་དེ་ཡིན་ཟེར་ཡ་དེ་མཛུབ་གུ་བཙུགས་ས་འདྲ་བོ་བྱེད་ར། ང་ཚོ་བསམ་བཏང་ས་འདྲ་བོ་བྱེད་ར་བ། དེ་ག་རེ་རེད་ཟེར་ན། རྨི་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞིའི་ཆོས་ཅན་མི་རྟག་སོགས་16་བཞག་དགོས་རེད། ངས་བྱང་སེམས་མཐོང་ལམ་པ་ཟེར་ལབ་དགོས་པའི་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། ག་ཟེར་ན་སྒོམ་ལམ་དེ་སྐབས་སུ་སྒོམ་པའི་ལམ་ག་ཟེར། ད་སྒོམ་པའི་ལམ་ནས་མ་བསྟན་ཏོ་གསུངས་ཡོད་རེད་བ། རིན་པོ་ཆེ་ལགས། ཨ་ནི་དེ་འདྲ་སོང་དུས་ང་དྲི་བ་ཆུང་ཆུང་འདི་ལན་གསལ་པོ་ཆགས་མ་སོང་། ད་གཞི་ཤེས་དེ་རིན་པོ་ཆེ་མཆོག་གིས་ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་གསུངས་ར། ཨོ་དེ་རེད། གསུངས་པ་ཡིན་ན་གི་ལ་ཨ་ནི་རིན་པོ་ཆེ་མཆོག་ལ་རྣམ་འགྲེལ་སྦྱོར་བ་དེ་ཡང་ཨ་ནི་སྐབས་བཞི་པའི་དངོས་བསྟན་བསྟན་བྱའི་གཙོ་བོའི་སྦྱོར་བ་བཞི་བཞི་ཀ་ཨ་ནི་རང་ལྡོག་པ་དེ་ཨ་ནི་སྐབས་སོ་སོའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་སྦྱོར་བ་ཆགས་ཀྱི་རེད། ཆགས་ཀྱི་རེད། ཆགས་ཀྱི་རེད། ཆགས་ཀྱི་རེད་གསུངས་རེད། ཆགས་ཀྱི་ཡོད་ན་རིན་པོ་ཆེ་ལགས་ཨ་ནི་དེ་འདྲ་གསུངས་ར། ད་ང་ཚོའི་གི་ཡིག་ཆ་ལ་ཨ་ནི་དེ་འདྲ་སྐབས་ལྔ་པའི་སྐབས་སུ་ར། ཨ་ནི་སྦྱོར་རྣམ་བཤད་ཀྱི་ཁུངས་དྲངས་ནས་ཨ་ནི་སྦྱོར་བ་དང་པོ་གཉིས་ཀྱང་སྐྱེད་པའི་རིམ་པ་ཡིན། ཨ་ནི་སྦྱོར་བ་ཨ་ནི་ག་རེ་ཟེར་དང་པོ་དང་གསུམ་པ་ཡང་སྐྱེད་པའི་རིམ་པ་ཡིན་ཟེར་ན། ཨ་ནི་རྣམ་འགྲེལ་ཟེར་བ་མི་འཐད་དེ། ཨ་ནི་རྣམ་འགྲེལ་སྦྱོར་བ་ཐོབ་ན་མཐར་གྱིས་སྦྱོར་བ་ཐོབ་པས་ཁྱབ་པའི་ཕྱིར་ཟེར་ན། ཁྱབ་པའི་ཕྱིར་གསུངས་ར། ད་འདི་གི་དགོངས་དོན་འདི་ལ། རྣམ་བཤད་ཀྱི་ལུང་གི་དགོངས་དོན་འདི་ལ་བླ་མ་རྗེ་བཙུན་པས་འདི་འདྲ་གསུངས་ར། རེད་རེད། མཐར་གྱིས་སྦྱོར་བ་དང་རྣམ་འགྲེལ་སྦྱོར་བ་གཉིས་སྐྱེད་པའི་རིམ་པ་མ་རེད། རྒྱུ་འབྲས་མ་རེད། དེ་གཉིས་ཐོབ་པ་དུས་མཉམ་རེད་གསུངས་ར། ཇི་ལྟར་ན་ཚོད་ཞུ་བ། ད་དེ་ག་རེ་ཟེར་ན་དེ་ན་འདིའི་དོན་སྐབས་ཀྱི་བསྟན་བྱའི་གཙོ་བོ་དང་སྦྱོར་བ་ཡིན་ནོ་ཟེར་རེ་སྐབས་སུ་རྣམ་འགྲེལ་སྦྱོར་བ་དེ་ཨ་ནི་ག་ཟེར་ན་ག་ན་ན་སྐབས་གསུམ་པའི་གི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་མ་རེད། སྐབས་གཉིས་པའི་ག་ཟེར་གསུམ་པའི་གི་བཞི་པའི་གི་བསྟན་བྱའི་གཙོ་བོར་གྱུར་པའི་ཨ་ནི་སྦྱོར་བ་མ་རེད་གསུངས་འདུག་ཨ་ནི་གཅིག་པ་ཆགས་ཡོད་མ་རེད་གསུངས་ཡོད་མ་རེད། ཨ་ནི་དེའི་བསྟན་བྱའི་གཙོ་བོ་ལ་ཨ་ནི་དགོངས་པའི་ཕྱིར་གསུངས་ར་རིན་པོ་ཆེ་ལགས། འོ་དེ་རྒྱུ་འབྲས་ཡིན་ཟེར་གྱི་འདུག་ད་དེ་འདྲ་ཁྱད་པར་ཡོད་རེད་ད། སྐབས་གསུམ་པའི་བསྟན་བྱ་མེད། སྐབས་བཞི་པའི་གི་བསྟན་བྱ་གཙོ་བོ་བྱས་པའི་སྣ་ཚོགས་སྦྱོར་བ་དེ་དང་། སྐབས་ལྔ་པའི་གི་བསྟན་བྱ་གཙོ་བོ་བྱས་པའི་རྩེ་མོའི་སྦྱོར་བ་གཉིས་པོ་དེ་རྒྱུ་འབྲས་ཡིན་ན། སྐབས་གསུམ་པའི་བཞི་པའི་གི་བསྟན་བྱ་གཙོ་བོ་བྱས་པའི་སྣ་ཚོགས་སྦྱོར་བ་ཡིན་ན་ཁོ་དེ་རྒྱུ་འབྲས་ཡིན་དགོས་ཡ་ཡོད་མ་རེད། དེ་ཆགས་སྡང་གི་ལམ་འགྲོ་བ་རེད་བ། སྤྱིའི་ཆ་ནས་ཁོ་གཉིས་ཀྱི་རྒྱུ་འབྲས་ཡིན་ཟེར་ཡ་དེ་བསྟན་བྱ་གཙོ་བོ་དབང་དུ་བྱས་ནས་བཤད་པ་རེད། བསྟན་བྱ་གཙོ་བོ་ཡིན་ན་ཆགས་པ་དག་ལ་ནི་ཡང་ཅིའི་ཕྱིར་ལབ་ཡ་དེ་ལེགས་ཀྱི་རེད་བ། དེ་འགལ་བ་ཅི་ཡང་ཡོད་མ་རེད་ད། ད་རིན་པོ་ཆེ་ང་དྲི་བ་ཆུང་ཆུང་ཅིག་ང་རང་ནམ་རྒྱུན་ཆོས་ར་ལ་སྒྲོ་འདོགས་བཅད་མ་ཆོད་པ་ཞིག་ཡིན་རིན་པོ་ཆེ་མཆོག་ལ། ལགས་སོ། ད་ངས་སྒྲོ་འདོགས་བཅད་པ་ད་ནི། ད་ཞུ་ན་རིན་པོ་ཆེ་ལགས་དེ་ཡིན་ར། ང་ཚོའི་ཡིག་ཆ་ལ་ག་རེ་གསུང་གི་རེད་བས་ལབ་ན། དང་པོ་ཉིད་ནས་རིགས་ངེས་པའི་ཨ་ནི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ། ཨ་ནི་ག་རེ་ཟེར་ན་དེ་ཉིད་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་ཟེར་ན་ནི་གསུང་གི་ཡོད་ར། བླ་མ་རྗེ་བཙུན་པས། རེད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་ན་དེ་རེད་བས་དེ་དེ་ཉིད་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་པའི་རྒྱུ་མཚན་དེ། སྟོང་ཉིད་དེ་དོན་དམ་བདེན་པ་ལ་བཞག་སྟོང་ཉིད་ཀྱི་དོན་སྤྱི་དེ་ཀུན་རྫོབ་བདེན་པ་ལ་བཞག་ནས་དེ་ཉིད་ཅིག་ཅར་དངོས་སུ་རྟོགས་པ་བཞག་གི་ཡོད་རེད་བས་ག་འདྲ་རེད་ནན་གྱིས་ཞུ་ཡ་ཡིན་ར། འདི་ག་རང་ཡིན་ན་རིན་པོ་ཆེ་ལགས་ནི་ཀུན་རྫོབ་བདེན་པ་གང་ཡང་རུང་བ་ཅིག་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་ཁྱབ་གསུང་དགོས་རེད། འོ་ཆ་སྲིད་ཀྱི་རེད། ད་ཡིན་ད། ལགས་སོ། དྲི་བ་གཉིས་པ། ལགས་སོ། ངེས་དོན་གཉིས་པ་ཡིན་ད། དེའི་རྗེས་ལ་ངག་དབང་དཔལ་ཚོགས་ཀྱི་སྒྲ་སྒྲུབ་གནང་ན། ཇོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དེ་ནས་ང་ལ་དྲི་བ་གཉིས་ཞུ་ཡ་ཡོད། དེ་ནས་དྲི་བ་དང་པོ་དེ་ལ་ད་ཟུར་གཉིས་འདྲ་པོ་ཞིག་འདུག་དེ་ནས་ག་རེ་ཟེར་དགོས་རེད། དང་པོ་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་ལ་དེ་ནས་ཟུར་དང་པོ་དེ། ད་ཁྱེད་ཀྱིས་ག་རེ་ཟེར་དགོས་རེད། སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་དེ་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་གསུངས་བཞག་འདུག་ལ། ལགས་སོ་ལགས་སོ། མ་རེད་གསུངས་ཡོང་དུས་སྐབས་སུ་ད་ཁ་ཅིག་དགག་པ་དེ་ལ་ད་ག་རེ་ཟེར་དགོས་རེད། རྟགས་གསལ་ཞིག་བཏང་འདུག་ལ་ཁྱེད་ཀྱིས། བཏང་བཞག་ག་རེ་ཟེར་དུས་སྐབས་སུ་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད་ལབ་སོང་བ་ཡིན་ན། དེ་ལྟ་ན་དེ་གཙོ་བོ་ཉམས་སུ་ལེན་པའི་སྐབས་གསུམ་པའི་ཆེད་དུ་བྱ་བའི་གདུལ་བྱ་ཡོད་པར་ཐལ། དེ་དེའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ལབ་འདུག་ད་ཁ་ཅིག་གིས་བསམ་བློ་བཏང་སྟངས་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་ད་སྤང་བྱ་གཞི་ཤེས་རེད་བསམ་སྟངས་དེ་ཡོད་རེད་བ། ལགས་སོ། དེ་ཡིན་དུས་སྐབས་སུ་ལ་ད་དེ་ཨ་ནི་དེ་ཉམས་སུ་ལེན་པའི་གཞི་ཤེས་ག་རེ་ཟེར་དགོས་རེད། གང་ཟག་ཡོད་པར་ཐལ་ཟེར་དུས་སྐབས་སུ་ད་དེ་ཡོད་པ་ག་འདྲས་ཁས་ལེན་གྱི་རེད་ཁོ་གིས། ཡོད་པ་ཁས་ལེན་གྱི་མ་རེད། དེ་ཡིན་དུས་ད་ལྟ་འདི་རྟགས་འདི་ག་རེ་ཟེར་དགོས་རེད། ད་ཁོ་དགག་ཁྱབ་འདྲ་བོ་ཞིག་འདུག་དངོས་གནས་བཤད་ན། མ་ཡ་མ་ཡ། བསྟན་བྱ་གཙོ་བོ་ཡིན་པའི་ཕྱིར་ཟེར་དུས་སྐབས་སུ་ལ། ད་ངས་ལན་བྱས་ཤོག་ངས་གསལ་པོ་ཆགས་འགྲོ་ཟེར། ལགས་སོ་ལགས་སོ། ཡོད་པར་ཐལ་ལབ་དེ་དེ་འདྲ་ཁས་ལེན་མཁན་ཅིག་ཡོད་པ་ཅིག་ལབ་དགོས་མ་རེད། ད་རང་ལུགས་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ཡིན་ན། ཁོ་ཆེད་དུ་བྱས་པའི་གདུལ་བྱ་དེ་ལ་དགོངས་པ་ལྷུར་ལེན་གྱི་ཚུལ་དུ་ཉམས་སུ་ལེན་པ་ཅིག་ཡོད་དགོས་རེད། མ་རེད། ངས་ཁ་ཅིག་གི་བསམ་བློ་བཏང་སྟངས་དེ་བསམ་སྟངས་རེད། ཁ་ཅིག་གི་བསམ་བློ་བཏང་སྟངས་དེ་ག་རེ་བསམ་སྟངས་དེ་སྤང་བྱ་ཡིན་པ་བསམ་སྟངས་དེ་རེད། དེ་ཉམས་སུ་ལེན་པ་སྤང་བྱ་རེད་ལབ་དགོས་མ་རེད་ད། སྤང་བྱ་གཞི་ཤེས་ཡིན་ན་སྤང་བྱ་ཡིན་པ་ཆགས་མ་རེད་ད། ལགས་སོ། མ་ད། སྤང་བྱ་ཡིན་ཟེར་གཞི་ཤེས་དེ་ག་འདྲ་ཉམས་སུ་ལེན་དགོས། སྤང་བྱ་གཞི་ཤེས་དེ་སྤང་བྱ། རྒན་དུ་ཟེར་ད། ལགས་སོ། ད་ནི་ངས་རྟགས་གསལ་བཏང་ཡ་བྱེད་རོགས། རྟགས་གསལ་བཏང་ཡ་དེ། ཁ་ཅིག་གིས་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ཡིན་ན་རང་ལུགས་ཀྱི་དེ་ལ་སྐྱོན་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཀྱི་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ཡིན་ན། ཁོ་ལ་ཆོས་ཅན་ག་རེ་ཚང་དགོས་རེད་ཟེར་ན། སྐབས་གསུམ་པའི་ཆེད་དུ་བྱས་པའི་གདུལ་བྱ་དེ་དགོངས་པ་ལྷུར་ལེན་གྱི་ཚུལ་གྱིས་ཉམས་སུ་ལེན་ནས་མཐར་ཁོ་རང་རྒྱུད་ལ་སྐྱེས་ནས་དགོངས་ཡ་ཡོད་པ་ཅིག་དགོས་ཀྱི་རེད་ཟེར། དེ་རེད་མི་འདུག་ཟེར་ནས། ཁྱོད་རང་གིས་དེ་ཡིན་ཟེར་ན་ཁོ་དེ་འཐད་འགྲིག་གི་རེད། དེ་རེད་མི་འདུག་ཨ་ཟེར་ནས་འདུག་ཟེར་ནས་ཁོ་ལ་ཆ་རྐྱེན་དེ་ཚང་གི་མི་འདུག་ཟེར་ནས་ཕར་བཏང་རེད་མ་གཏོགས་ཁ་ཅིག་གིས་ཁས་ལེན་དེ་བྱས་ནས་ཁོས་ཆེད་དུ་བྱས་གདུལ་བྱ་དེ་ཉམས་སུ་ལེན་པ་ཡོད་ཟེར་ནས་དེ་ལབ་དགོས་མ་རེད་ད། ལགས་སོ། དེ་ནས་ཟུར་གཉིས་པ་དེ་ད་དྲི་བ་དང་པོ་ཟུར་གཉིས་པ་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད་འདུག་བ་ལ། ད་ལྟ་དེ་གསུང་ཡ་རོགས་ད་དེ་ནས་དེ་ནང་བཞིན་བྱས་ནས་དེ་ནས་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རྐྱང་པ་མ་རེད། ད་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་ཡང་དེ་ནང་འདུག་བ། ཁྱེད་རང་གིས་འགྲེལ་པ་འདོན་ས་གི་མཚམས་སྦྱོར་གྱི་ཚིག་དེ་གསུངས་འདུག་བ་ལ། དེ་གཞི་ཨ་ནི་ཕུང་ཁམས་སྐྱེ་མཆེད་དེ་ག་རེ་ཟེར་དགོས་རེད། བདག་མེད་པ་དེ་ཡོངས་སུ་ཤེས་པ་སྐྱེས་བུ་འབྲིང་གི་ལམ་དེ་དགོས་དགོས་རེད་ཟེར། དེ་མེད་ན་ཨ་ནི་སྐྱེས་བུ་ག་རེ་ཟེར་བ་ད་ལྟ་དེ་ལམ་ཤེས་དེ་རྒྱུད་ལ་སྐྱེ་ཐུབ་མ་རེད་ཟེར་དེ་འདྲ་གསུངས་འདུག་ལགས་ལགས། དེ་ནང་ལ་ཆོས་ཀྱི་བཤེས་གཉེན་གྱིས་དེ་ཚོ་ཡང་ཨ་ནི་ག་རེ་ཟེར་མི་མཐུན་ཕྱོགས་གཞི་ཤེས་ལ་དགོངས་པ་རེད་ཟེར་དེ་འདྲ་གསུངས་འདུག་ལ། ཚིག་གསལ་དེ་ཚོ་ནང་ལ། ལགས་སོ། དེ་ངས་ད་དེ་འདྲ་ལབ་ཡོང་དུས་སྐབས་སུ་ལ་ད་ཁོ་རང་ཚོ་གིས་དཔེར་ན་སངས་རྒྱས་ཡེ་ཤེས་ཞབས་དང་སློབ་དཔོན་ཆོས་ཀྱི་བཤེས་གཉེན་རྣམ་པ་ཚོ་གིས་དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་དགོངས་པ་རེད་ཟེར་འདི་འདྲས་ཀྱི་ད་རྒྱ་གཞུང་གི་ལུང་རག་གི་འདུག་ལ། ད་ཁྱེད་རང་གིས་ད་དེ་དངོས་ཀྱི་བསྟན་བྱ་འདི་མ་རེད་ཟེར་རྒྱ་གཞུང་ཁུངས་ག་རེ་ཡོད། དངོས་ཀྱི་བསྟན་བྱ་གཙོ་བོ་དངོས་ཀྱི་བསྟན་བྱ་གཙོ་བོ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་ཟེར་དེ་རྒྱ་གཞུང་ཁུངས་ག་རེ་ཡོད། འོ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་ཡིན་པ་དེ། འོ་འོ་སྐབས་གསུམ་པའི་བསྟན་བྱ་གཙོ་བོ་དེ། འོ་ད་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་བྱ་བ་ཡིན་ན། ད་ལྟ་དེ་ད་ལྟ་དཔེ་ཅིག་ངས་དེ་ནི་ཁ་ཤས་ཀྱིས་དྲངས་དྲངས་ཡོད་སོང་ཟེར་དེ་ཡང་དེ་མ་ཡིན་པ་དེ། ཁུངས་གཞུང་ཁུངས་དེ་ཁུངས་རྒྱ་གཞུང་གི་ཁུངས། ཡོད་རེད་ཡོད་རེད་རེད་རྒན། ཡ་ད་དེ་ཡ་ག་དུས་ཀྱི་རག་གི་ཡོད་མེད་མི་ཤེས་ཨ། ད་དུ་དུ་ཟེར་ལ་དེ་ག་རེ་ཡོད་རེད་ཟེར་ན་ད་ལྟ་དེ་སློབ་དཔོན་སེང་གེ་བཟང་པོས་མཛད་པའི་གི་དེ་ད་ལྟ་བརྒྱད་སྟོང་འགྲེལ་ཆེན་ཡོད་རེད་བ། བརྒྱད་སྟོང་འགྲེལ་ཆེན་དང་ད་ལྟ་དེ་རྣམ་བཤད་རྟོག་གེའི་སྣང་བ་ནས་དྲངས་བཞག་རེད། རྣམ་བཤད་རྟོག་གེའི་སྣང་བ་ནས་བརྒྱད་སྟོང་འགྲེལ་ཆེན་དང་དེ་ཚོ་ཚང་མ་ཁུངས་དྲངས་ནས་དེ་ལྟར་རྡོག་རྡོག་བཤད་བཞག་པ་ངས་མ་རེད་པས། ལགས་སོ་ལགས་སོ། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་བརྒྱད་བསྟན་ཚུལ་དེ་ག་འདྲ་རེད་ཟེར་ན་སོ། བརྒྱད་སྟོང་འགྲེལ་ཆེན་ནས་དེ་གསུངས་བཞག་ཅིག་དེ་མ་དོན་དག་སྙིང་པོ་དེ་ག་རེ་གསུངས་པ་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་བརྒྱད་མ་བསྟན་ཚུལ་དེ། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཚོ་གིས་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ཆོས་གསུམ་གྱི་རྣམ་པ་དེ། གཞལ་བྱ་བཞི་ཡི་གཞལ་བྱ་བཞི་ཡི་སྒོ་ནས་ཉམས་སུ་ལེན་ཚུལ་དེ་རྩོད་ལྡན་གྱིས་ནི་མཛད་ནས་མཐར་འབྲས་བུ་མངོན་དུ་བྱེད་ཚུལ་དེ་རྣམ་གཞག་དེ་གཏན་ལ་ཡོད་པ་སོང་ཙང་། གལ་སྲིད་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ། སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ལ་བཞག་པ་ན་དེ་འདྲ་གི་རྣམ་གཞག་དེ་མི་སྲིད་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ལ་བརྟེན་ནས་གསལ་པོ་ཞེ་པོ་འགྲོ་ཐུབ་རེད་ད། ལགས་སོ། ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ། མ་དྲི་བ་གཉིས་པ། དྲི་བ་གཉིས་ཆགས་སོང་། མ་དེ་གལ་ཆེན་པོ་ཡིན། སྐུ་མཁྱེན་སྐུ་མཁྱེན། དེ་སྲིད་གལ་ཆེན་པོ་ཡིན། དེ་ཁ་སང་དངོས་གནས་བཤད་ན་ཁ་སང་དེ་ཞོགས་པ་ཚོགས་ཐེངས་དང་པོ་གི་ནི་ཁོ་དམ་བཅའ་ཞིག་འདུག་ཁོང་ལ་ཕུལ་ཡ་རེད། སྤྱིར་བཏང་ཁོང་གི་རྩོམ་ཤོག་དང་འབྲེལ་བ་འདུག་ཡིན་ནའི་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ཤེར་ཕྱིན་བགྲོ་གླེང་ཡིན་པ་ཡིན་ཙང་དེ་འབྲེལ་བ་ཡོད་རེད་བསམ་དྲན་གྱི་འདུག་ད་ད་ལྟ་དགེ་ལྡན་པའི་ཕྱོགས་ནས་ཡོད་རེད་བ། ད་ཤེར་ཕྱིན་གྱི་ཕྱེད་ཆ་རྩ་བའི་མདོ་དང་ཤེས་བྱ་རྩ་བའི་མདོ་འདི་ངོས་འཛིན་སྟངས་ག་འདྲ་རེད་ཟེར་ཏེ་ཡོད་རེད་བ། ལགས་སོ་ལགས་སོ། ད་དཔེར་ན་ག་རེ་ཟེར་དགོས་རེད། ཁ་སང་རྗེ་རིན་པོ་ཆེ་གིས་གསེར་ཕྲེང་གི་དེའི་ལུང་ཞིག་དྲངས་འདུག་རེད་བ་ལ། ཨ་ནི་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་12་དང་བསྟུན་ན་རོ། ཨ་ནི་ག་རེ་ཟེར་དགོས་རེད། དེ་གཞན་ཡང་ལྔ་གསལ་ལོ། ཨོ་གཞན་ཡང་ལྔ་གསལ་ལོ་ཟེར། དེའི་རྩ་བའི་མདོ་གཞན་ཡང་ལྔ་གསལ་ལོ། ད་དེ་འདྲའི་དེའི་ལུང་གཞིར་བཞག་བཞིན་བསམ་བཏང་སོང་བ་ན། དཔེར་ན་ཕྱེད་ཆ་རྩ་བའི་མདོ་དེ་ངོས་འཛིན་བྱས་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་འདི་ལ་ལྟོས་དགོས་ཡ་བཟོ་འདྲ་ཅིག་བྲིས་བཞག་འདུག་བ། དེ་ལ་བསྟུན་ན་ཟེར། འདི་ལ་བསྟུན་ནས་ཨ་ནི་གཞི་ནས་བཤད་བཞག་རྒྱུ་རེད་འདུག་ལ། དེ་ལ་ཡང་འདུག་སྐབས་སུ་ལ། ད་དཔེར་ན་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་ཨ་ནི་ག་རེ་ཟེར་དགོས་རེད། 12་ནང་ལོགས་ནས་མདོ་ཆེན་སྦྱར་བའི་འགྲེལ་པ་དང་ཤོས་དེ་ག་རེ་ཟེར་དུས་སྐབས་སུ་འཕགས་པ་རྣམ་གྲོལ་མཛད་པའི་ད་དེ་ག་རེ་ཟེར་ཉི་ཁྲིའི་སྣང་བ་དེ་ལས་དགོས་རེད་ལ། ད་ངས་དྲི་བ་འདི་ལྟར་བཏང་བཞག་ན། ད་ངས་ལན་བརྒྱབ་ཆོག་མ་རེད། མ་རེད། དྲི་བ་རྫོགས་མ་སོང་། མ་ད་ཁྱེད་རང་དགེ་ལྡན་པའི་ཕྱོགས་ལས་ལྟ་དེ་རེད། མ་གསན་དང་། དང་པོ་གསན་དང་། དྲི་བ་གཙང་མ། འདི་ག་རེ་ཟེར་ཡོང་དུས་སྐབས་སུ་ལ་ངོས་འཛིན་སྟངས་འདི་འདུག་ལ། ངོས་འཛིན་སྟངས་དེ་དེ་འདྲའི་རྒྱ་གཞུང་ལ་བསྟུན་ནས་ངོས་འཛིན་དགོས་དགོས་ན། དཔེར་ན་འཕགས་པ་རྣམ་གྲོལ་སྡེ་གི་ཨ་ནི་ག་རེ་ཟེར་རེད། མདོ་རྒྱན་སྦྱར་བའི་འགྲེལ་པ་དང་ཤོས་འཕགས་པ་རྣམ་གྲོལ་སྡེ་གི་ཉི་ཁྲིའི་སྣང་བ་འདུག་རོ་ལ། ཉི་ཁྲིའི་སྣང་བ་དེ་མཛད་ཡོང་དུས་སྐབས་སུ་ལ་ཁོང་གིས་ད་མདོ་དང་རྒྱན་གྱི་འགྲེལ་པ་དེ་སྦྱར་དགོས་དགོས་རོ། སྦྱར་ཡོང་དུས་སྐབས་སུ་ལ་དེ་ནི་ག་རེ་ཟེར་དགོས་རེད། དང་པོ་མདོ་དེ་ཕྱེད་ཆ་རྩ་བའི་མདོ་དེ་ག་རེ་ཡིན་པ་ངོས་འཛིན་དགོས་རོ། ངོས་འཛིན་དུས་སྐབས་སུ་ལ་དེ་དུས་ཨ་ནི་མདོ་རྒྱན་སྦྱར་བའི་འགྲེལ་པ་ཅི་ཡང་ཡོད་མ་རེད་ད། དེ་མདོ་ཡིན་པ་ག་འདྲ་ངོས་འཛིན་རེད། ཁོ་ཡི་ཕྱེད་ཆ་རྩ་བའི་མདོ་ཡིན་པ། དཔེར་ན་ཉི་ཁྲི་དེ་མདོ་ཉི་ཁྲི་དེ་ག་འདྲ་ངོས་འཛིན་རེད། ད་དེ་རེད་ལྟོས་དགོས་ཀྱི་ན། ད་རེད་ཟེར་རོ། ད་ངས་ལན་བརྒྱབ་ཤོག་ཨོ་ལན་བརྒྱབ་ཤོག་ཨོ་དེ་རེད། ད་རོ་དགེ་ལྡན་པའི་ཕྱོགས་ལས་ད་ལྟ་དེ། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ག་རེ་བཞག་གི་རེད་ཟེར་ལབ་ན། ཁ་ཐུག་ལན་བརྒྱབ་པ་ཡིན་ན་ཡང་སྒྱུ་འཕྲུལ་དུས་གསུམ་བཞག་གི་རེད། རེད་བ། ཡང་སྒྱུ་འཕྲུལ་དུས་གསུམ་བཞག་པ་དང་འགྲེལ་པ་དོན་གསལ་ནས་གསལ་པོ་གསུངས་ཡོད། རྒྱ་ཡན་རྣམ་པ་སུམ་ཅུ་ལས་ཀྱང་ཟེར་ནས་ཅིའི་ཕྱིར། ལ་ལ་ལས་དོན་གཞན་ལས་གསལ། གཞན་ལས་རྣམ་གྲངས་མེད་ཀྱི་དེ། མཁས་པ་རྣམས་ཀྱི་ཡུལ་ལ་དོན་མཐུན་དུས་གསུམ་ཤེས་པར་བྱ་ལ་ཟེར་ཏེ། དེ་འདྲ་གི་འགྲེལ་པ་དོན་གསལ་གྱི་ཚིག་དེ་གཉིས་ཀྱི་ཁུངས་སུ་དྲངས་ནས། ད་ད་ལྟ་དེའི་ཡིག་ཆ་རྗེས་འབྲང་ཚང་མ་གིས་བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ཞོག་ཟེར་ན་ཡང་སྒྱུ་འཕྲུལ་དུས་གསུམ་ཆོས་ཅན་ལབ་དགོས་པ་རེད་ད། ད་དེ་ལོག་དེ་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། ཨ་ནི་ད་ལྟ་དེ་ག་ཚོད་དེ་ཡང་གཞན་ཡང་ལྔ་གསལ་ལོ་ཟེར་ཡ་ཅིག་འདུག་བ། དེ་ག་རེ་གསུང་གི་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་དེ་ལ། མདོ་ཆེན་སྦྱར་བའི་འགྲེལ་པ་དང་སྒོ་བསྟུན་ནས་དེ་ཕྱེད་ཆ་རྩ་བའི་མདོ་དེ་བཞག་པ་ཡིན་ན། ཨ་ནི་གཞན་ཡང་ལྔ་བཞག་ཡ་ཡོད་རེད་ཟེར་ནས་གསུངས་པ་མ་གཏོགས། ཕྱེད་ཆ་རྩ་བའི་མདོ་བཞག་པ་ལ་དེ་དང་སྒོ་བསྟུན་ནས་གསུང་དགོས་རེད་ཟེར་ནས་གོ་བ་དེ་མ་རེད་དེ། རེད་བ། ཕྱེད་ཆ་རྩ་བའི་མདོ་དེ་ལ་ཞོག་ཟེར་ན་ཡང་སྒྱུ་འཕྲུལ་དུས་གསུམ་ཆོས་ཅན་རེད་ད་གསལ་པོ་བྱས་ན། ཨ་ནི་ཡང་ཕ་གི་ནི་གཞན་ཡང་ལྔ་གསལ་ལོ་གསུངས་ཟེར་ཡ་དེ་ག་རེ་ཟེར་ན། གལ་སྲིད་མདོ་ཆེན་སྦྱར་བའི་འགྲེལ་པ་དང་སྒོ་བསྟུན་པ་ཡིན་ན་དེ་གསུམ་དེ་གཅིག་པོ་བཞག་ན་འགྲིག་གི་མ་རེད་དེ། གཞན་ཡང་ལྔ་གསལ་ལོ་ཟེར་ཏེ་དེའི་སྒང་ལ་ཡ། ཨ་ནི་ད་ལྟ་དེའི་ག་ཚོད་ཁྲི་བརྒྱད་སྟོང་པ་དང་། ཨ་ནི་ད་ལྟ་དེའི་མདོ་སྡུད་པ་ཡོད་རེད་བ། འོ་དེ་གཉིས་ཡང་གནས་པ་ཡིན་ན་ད་ལྟ་ག་རེ་ཆགས་རེད་ཟེར་ན་ལྔ་ཆགས་འགྲོ་གི་རེད་ད། ལགས་སོ། ད་ངག་དབང་དཔལ་ཚུལ་གྱི་དྲི་བ་གནང་རོགས་གནང་། དེ་ནས་མཐའ་མ་ད་ཡེ་ཤེས་མཚོ་མོ་འདི་རེད། ད་ལྟ་ངས་དེ་གི་ལྷག་མ་དྲི་བ་བཏང་མཁན་བཅས་མི་འདུག་དེ་ལ་གསལ་པོ་ཅིག་བཟོ་དགོས་བསམ་དྲན་ཟེར་ལ། ཡ།